ད་དེ་ནང་ནས་རྡོག་རྡོག་འདྲ་བ་གཅིག་ཞུས་པ་ཡིན་ན། ཐག་རིང་པོ་རུ་ལྟ་དགོས་མ་རེད། ད་ང་ཚོ་སོ་སོའི་བསྡད་ས་ཁོར་ཡུག་དེར་ལྟ་ན་འགྲིག་ང་མ་གཏོགས་བསམ་བློ་བཏང་རྒྱུ་མེད་མཁན་ཞིག་ཡོད་རེད་བ། ང་ཟེར་ནས་ང་མ་གཏོགས་བསམ་བློ་བཏང་རྒྱུ་མེད་མཁན་དེ། ག་རེ་ཟེར་དགོས་རེད། ཁོས་གསུང་ཡག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རང་ཉིད་གཞན་པ་སུ་གཅིག་དང་མ་འདྲ་བ་གཅིག་གིས་ཡག་པོ་ཞིག་བཟོ་དགོས་དྲན་གྱི་ཡོད་རེད། རྩ་ཆེན་པོ་ཞིག་བཟོ་དགོས་དྲན་གྱི་ཡོད་རེད། རེད་བ། ཡིན་ན་ཡང་། ལྟ་ན་ཧ་གོ་རེད་ད། ང་ཟེར་ཡས་ཀྱི་དཔེ་བསམ་བློ་ཤུགས་ཆེན་པོ་ཡོད་མཁན་དེ། ཁོ། ག་རེ་ཟེར་དགོས་རེད། སོ་སོ་བསྡད་ས་གི་ཁོར་ཡུག་དེ་གི་ནང་ལ་ཡང་། མི་དེ་ཚོ་ཐག་རིང་པོ་འགྲོ་གི་རེད། དགའ་པོ་བྱེད་གི་མ་རེད། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། བསྡད་ས་དེ། སྤྱི་ཚོགས་ནང་ལ་མི་མང་པོའི་དཀྱིལ་ལ་བསྡད་དེ་ཡོད་ན་ཡང་། གྲོགས་མེད་ཁེར་རྐྱང་འདྲ་བོ་ཆགས་འགྲོ་གི་རེད། དཔེ་དེ་མི་རྒྱང་གྲགས་ཀྱི་དཀྱིལ་ལ་ཁོ་རང་འགྲོ་བསྡད་ཀྱི་ཡོད་ན་ཡང་དཔེ། ཚང་མ་དེ་ཟུར་དུ་བ་གཅིག་ནས་སོ་སོར་ཚིག་རྒྱང་རིང་པོ་ནས་ལྟ་དེ་ངའི་བཟོ་འདྲ་བོ་ཅིག་གི་སྣང་བ་དེ་སླེབས་ཀྱི་རེད། དེ་འདྲའི་སླེབས་ཡ་དེ་གཞན་པའི་བྱེད་ཕྱོགས་མ་རེད། སོ་སོ་སོ་སོའི་གི་བྱེད་ཕྱོགས་ཆགས་བསྡད་པ་རེད། དེ་འདྲའི་ཡིན་དུས་ད་ང་ཚོ་རང་གཅེས་འཛིན་ཟེར་དུས་སྐབས་ལ་བྱང་ཆུབ་སེམས་སྦྱོང་ཟེར་ཡ་ཐག་རིང་པོ་རུ་ལྟ་དགོས་ཡ་མི་འདུག་མི་ལྔ་དྲུག་མ་གཏོགས་མེད་ན་ཡང་ད་ག་རང་ཡོད་རེད་དེ་ནང་ལ། བསྡད་ས་ཅིག་ཡིན་ན་ཡང་ང་རང་ཡག་ཤོས་དེ་ངོ་བསྡད་དགོས་བསམ་བསྡད་མཁན། ཁ་ལག་ཅིག་ཡིན་ན་ཡང་དང་པོ་ཡག་ག་དེ་ལ་སོ་སོའི་ལག་པ་བསྙགས་བསྡད་དགོས་མཁན། རེད་བ། ཨ་ནི་དཔེ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་། འཁྲིས་ལ་ཡོད་མཁན་གྱི་མི་སུ་གཅིག་སྣང་བ་མ་ཤར་བ་བྱས་ནས། ཧ་ལམ་མ་སོང་ནས་སོ་སོ་དེ་ནང་ནས་དཔེ་ཀ་འཇིག་རྟེན་གྱི་བྱེད་པ་པོ་ཡིན་པའི་སྣང་བ་འཁོར་མཁན་དེ་འདྲ་ཡོད་ར། ད་འདི་ཚོ་བྲིས་ཏེ་ག་རེ་ཟེར་དགོས་རེད་ཟེར་ན། མི་གཞན་པའི་ལྟ་སྟངས་ལ་ཡག་པོ་ཆགས་ཀྱི་མ་རེད། སོ་སོ་གསོན་ཡ་དེ་དང་སོ་སོ་གཞན་པ་སུ་གཅིག་དང་མ་འདྲ་བ་བྱེད་དགོས་རེད་ཟེར་ནས་བྱེད་ཐུབ་ཀྱི་མ་རེད། ད་དེ་ང་ཚོ་རང་གཅེས་འཛིན་གྱི་ཉེས་དམིགས་དེ་རྒྱལ་ཁབ་དང་དཔེ་ག་རེ་ཟེར་སེམས་ཅན་མཐའ་དག་དང་དེ་འདྲའི་ནང་བསམ་བློ་བཏང་དགོས་མ་རེད། སོ་སོ་གནས་ས་གི་ཁོར་ཡུག་ཆུང་ཆུང་དེའི་ནང་ལ་བསམ་བློ་བཏང་པ་ཡིན་ན་ཧ་གོ་གི་རེད། ང་རང་ཚོ་མི་ཁྱོད་རང་ཚོ་ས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 ོ་བསྡད་ས་གི་ཁོར་ཡུག་དེ་ནང་བསམ་བློ་ཞིག་བཏང་དང་། ང་ཨང་དང་པོ་བཞག་དགོས་ངེས་དེ་ལ་ཁོ་ཕ་གི་ག་རེ་ཡིན་ན་ཡང་ཁོ་མིའི་ལྟ་རྟོག་ཡག་པོ་ཡོད་མ་རེད། སོ་སོ་སྐྱིད་པོ་ཡོང་གི་མ་རེད་དེ། དེ་ནས་ད་བསམ་བློ་གཅིག་ག་རེ་འཁོར་གྱི་ཡོད་རེད་ཟེར་ན་རེད་བ། བསམ་བློ་གཅིག་ག་རེ་འཁོར་གྱི་ཡོད་རེད་ཟེར་ན། ང་ཚོ་དཔེ་སོ་སོའི་བསམ་བློ་ནང་ལ་སེམས་ཅན་གཞན་མཐའ་དག་ཟེར་ནས། གཞན་གྱི་དོན་དག་རྒྱ་ཆེན་པོ་བསམ་བློ་གཏོང་བསྡད་མཁན་ཞིག་ཡོད་རེད་བ། གཞན་གྱི་དོན་དག་རྒྱ་ཆེན་པོ་བསམ་བློ་བཏང་སྡོད་མཁན། སེམས་ཅན་གཞན་གྱི་དོན་དག་རྒྱ་ཆེན་པོ་བསམ་བློ་གཏོང་བསྡད་མཁན་དེ། རང་བཞིན་གྱིས་དེ་ནས་སོ་སོའི་དོན་དག་དེ་ཆུང་ཆུང་ཆགས་འགྲོ་རེད། ཆུང་ཆུང་ཆགས་འགྲོ་དུས་སྐབས་ལ་སོ་སོ་ལ་དཀའ་ངལ་དང་ཕོག་ཐུག་འདྲ་བོ་ག་རེ་ཡོད་ན་ཡང་དེ་ད་ག་ཟེ་སེམས་པ་དཀྲུག་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། སོ་སོའི་དོན་དག་དེ་དཔེ་ད་ཁོས་ཀྱིས་རྒྱ་ཆེ་ས་ནས་བསམ་བློ་བཏང་ཡ་མ་གཏོགས། རང་གཅིག་པུའི་དོན་དག་དེ་གལ་ཆུང་ཆུང་ཅིག་མ་གཏོགས་ཆེན་པོ་བརྩི་གི་མེད་དུས་སྐབས་ལ། དེ་དང་འབྲེལ་བ་ཡོད་པའི་དཀའ་ངལ་ག་རེ་བྱུང་སོང་ན་ཡང་དེ་དཔེ་སྣང་མེད་ལ་བཏང་ཐུབ་ཀྱི་རེད། ཆུང་ཆུང་བཟོ་ཐུབ་ཀྱི་རེད། ད་དེ་ལས་ལྡོག་སྟེ་མི་རིགས་འགའ་ཞིག་གིས་རེད་བ། ཀླད་པ་ནང་ལ་དཔེ་ད་ཉིན་ཞག་འཁྲུ་ཆུ་རུ་བསམ་བློ་བཏང་ཡ་དེ་ང་ཟེར་ཡ་དེ་མ་གཏོགས་བྲལ་གྱི་མེད་མཁན་ཅིག་ཡོད་རེད་བ། མི་དེ་ཡིན་ན། དཔེ་སོ་སོ་དཔེ་ད་རྨ་ནང་བཞིན་ཆགས་དེ་རེད་ད་ཁོ། རྨ་ཟེར་ན་ཧ་གོ་ད་རྨ། ད་དེ་ལ་དཔེ་ཚེར་མ་འདྲ་བོ་ཆུང་ཆུང་ཐུག་སོང་ན་ཡང་དཔེ་ད་བ་ཟེར་ནས་འཕག་འཚག་རྒྱག་ཅིག་ཡོད་རེད་བ། ཁོ་ང་མ་གཏོགས་བསམ་བློ་འཁོར་གྱི་མེད་མཁན་དེ་ལ་ཕོག་ཐུག་ཆེན་པོ་དགོས་མ་རེད་ད། ཆུང་ཆུང་ཅིག་བྱས་པ་ཡིན་ན་མི་བཟོད་པ་སླེབས་ཀྱི་རེད་བ་དཔེ། ད་ཡིན་ན་དཔེ་ད་ག་རེ་ཤི་དགོས་ཀྱི་ཡོད་ན་འགས་དགོས་ཀྱི་ཡོད་ན་སོ་སོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་ཁྱད་པར་འདུག་བ། དེ་འདྲའི་ཡིན་དུས་སྐབས་ལ་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས། ལག་ལེན་ལ་སྐད་ཆ་མ་རེད་ད། བསམ་བློ་རང་གི་ཐོག་ནས། བདེ་སྡུག་ག་རེ་ཡོད་ན་ཡང་གདོང་ལེན་དེ་རང་བཞིན་གྱིས་བྱེད་ཐུབ་མ་ཐུབ་ཀྱི་ཁྱད་པར་ཅིག་སླེབས་ཀྱི་ཡོད་རེད། སོ་རེད་ད། ཅི། མེད་པ་ཆགས་ནས། གྲོངས་ནས་འདས་གྲོངས་ཕྱིན་ནས། དགོངས་པ་རྫོགས་ནས་ལོ་བརྒྱ་ཕྲག་འདུག་དེ་འདྲས་འགྲོ་ཚར་མཁན་གྱི་མི་འགའ་ཞིག་དེ་འདྲས་འདུག་ཨ། ད་ལྟ་ང་ཚོ་ཁོང་ཚོ་གི་ལོ་རྒྱུས་ཀློག་འོང་དུས། ཁོང་ཚོ་གི་རྣམ་ཐར་ཉན་འོང་དུས་སྐབས་ལ་དཔེ་སེམས་ལ་དཔེ། ད་ལྟ་དཔེ་ད་དགའ་སྣང་སྐྱེ་ཡ་དེ་གས་དེ། ག་འདྲའི་རབ་ཅིག་གི་ཐོག་ནས་ཡོང་འདུག་ཟེར་དུས་སྐབས་ལ་སོ་སོའི་ལུང་པ་གི་དཀའ་ངལ་ཡོད་མཁན་གྱི་ཆེད་དུ་བསམ་བློ་བཏང་མཁན། རེད་བ། ཨ་ནི་མི་མང་པོའི་དོན་དག་བསམ་བློ་བཏང་མཁན། དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཀྱི་འབངས་མི་སེར་དེ་འདྲའི་གི་ཆེད་དུ་བསམ་བློ་བཏང་མཁན། དེ་འདྲའི་གི་རིགས་དེ་ཁོ་རང་ཚོ་དཔེ་དེ་གསོན་པའི་རིགས་དེ་ལ་བཤད་མི་དགོས་པ་བྱས། འདས་ཚར་བའི་རྗེས་ལ་ལོ་དཔེ་བརྒྱ་ཕྲག་སྟོང་ཕྲག་འགྲོ་ཚར་བ་ཡིན་ན་ཡང་དེ་ཚོ་གི་ལོ་རྒྱུས་ད་ལྟ་ཡང་མི་དེ་ཚོ་གི་དྲན་གསོ་བྱེད་ཡ། བསམ་བློ་འཁོར་ཡ། དེ་ཚོ་བསམ་བློ་འཁོར་འོས་དེ་ག་རེ་དཔེ་དངོས་གནས་སེམས་ལ་དཔེ་དགའ་བ་བྱེད་ཡ། དེ་འདྲའི་ཡོང་མཁན་གྱི་མི་དཔེ་ད་ག་རེ་ཟེར་རེད། མང་ཆེ་ཤོས་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་དུས་སྐབས་ལ། གཞན་གྱི་དོན་དག་བསམ་བློ་བཏང་མཁན། གཞན་གྱི་དོན་དག་ལ་བློས་གཏོང་ཆེན་པོ་བྱེད་མཁན། གཞན་གྱི་དོན་དག་ལ་དཀའ་ངལ་མྱོང་མཁན། དེ་ཚོ་ལ་ང་ཚོ་སེམས་ཀྱི་གཏིང་ནས་ཡིད་སྨོན་དང་དགའ་བ་ཡོང་། སློབ་དཔོན་འཕགས་པ་ལྷ་གི་བཞི་བརྒྱ་པ་ནང་དེ་གསུངས་ཡོད་རེད་བ། ཐུབ་པས་ཉོན་མོངས་དགྲ་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད། འདི་གང་གི་ཚིག་ཅིག་ཡོད་རེད། མི་སྨྱོན་པ་ཞིག་ཡིན་ན། སྨྱོན་པ་དེ་གི་ལས་ཀ་སྡུག་ཅག་བྱས་ན་ང་ཚོ་འཇིག་རྟེན་གྱི་སུ་གཅིག་ཁོ་ལ་ཁོང་ཁྲོ་ཟ་གི་མ་རེད། ག་རེ་ཟེར་ན་སྙིང་རྗེ་ད་ཁོ་ཁག་ཡོད་མ་རེད། ཁོ་སེམས་འཁྲུགས་ཚར་རེད། སེམས་འཁྲུགས་དེ་ཡོད་པ་དེ་གི་རེད་མ་གཏོགས་སེམས་འཁྲུགས་མེད་ན་ཁོ་དེ་འདྲས་མ་རེད་ཟེར་ནས་བསམ་བློ་འཁོར་གི་རེད། གཅིག་པ་རེད། ང་ཚོ་ད་ལྟ་དངོས་གནས་སྨྱོ་ཡོད་མ་རེད་དེ། གཞན་པ་གཅིག་སྨྱོ་དེ་རེད་ད། ཉོན་མོངས་དབང་གིས་སྨྱོ་དེ་རེད། ཞེ་སྡང་དང་དེ་ནས་ཉོན་མོངས་ཤུགས་དྲག་པོ་གཅིག་འོང་དུས། སེམས་པ་དེ་ཉོན་མོངས་དབང་གིས་འགྲོ་ས་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་བསམ་བློ་དེའི་ཐོག་ནས་བཏང་པ་ཡིན་ན། གང་ཟག་དེ་ལ་ཁོང་ཁྲོ་སྐྱེ་ཡ་གི་ལྷག་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་མ་རེད། ཁོ་རང་ཆེད་དུ་ངས་དེ་འདྲ་བྱེད་ཀྱི་ཡིན་ཟེར་གོ་བ་མ་རེད། ནང་ལོགས་ནས་ཅ་ལག་གཞན་པ་གཅིག་གིས་དཀྲུགས་རེད། དཔེར་ན། ང་ཚོ་སྨྱོན་པ་ཆགས་འོང་དུས་སྐབས་ལ་ང་སྨྱོན་གི་ཡིན་ཟེར་ནས་སྨྱོ་གི་མ་རེད་བ། ཁོ་རྒྱུ་རྐྱེན་ག་རེ་ཡིན་ན་གཅིག་གི་རང་བཞིན་མེད་པ་ཅིག་ནས་སྨྱོ་ཡོང་དུས་སྐབས་ལ་ཨ་ནི་ང་ཚོ་སྨྱོན་པ་འདྲ་བོ་གཅིག་གིས་ཕ་གི་དཔེར་ན་སོ་སོར་གཅིག་གཞུས་ན་མི་ཐང་ཐོག་གཅིག་གིས་སོ་སོར་གཅིག་གཞུས་པ་དེ་དང་སྨྱོན་པས་གཞུས་སོང་ན་མི་ཐང་ཐོག་དེ་ལ་ཁོང་ཁྲོ་ཟ་གི་ར། སྨྱོན་པ་དེ་ལ་ཁོང་ཁྲོ་ཞུས་ན་ཟ་གི་མ་རེད་བ། ཁག་ཡོད་མ་ད་ཁོ་ཨི་ཤེས་ཤུ་སྨྱོན་པ་རེད། ཁོ་སྨྱོ་ས་རེད་ཟེར། དེ་ནང་བཞིན་བྱས་ནས་ང་ཚོ་ཁོང་ཁྲོ་གཅིག་འོང་དུས་སྐབས་ལ་ཁོང་ཁྲོ་གིས་དཀྲུགས་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་མི་ཁོ་རང་རང་དབང་མ་རེད། ནང་ལོགས་ཀྱི་ཅ་ལག་གཞན་པ་གཅིག་གིས་དཀྲུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ཁོ་བྱེད་མཁན་ངོ་མ་དེ་ཁོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་རེད་མ་གཏོགས་གང་ཟག་ཁོ་རང་མ་རེད། གང་ཟག་དེ་དང་པོ་ཉིད་ནས་དེ་འདྲ་ཡོད་མ་རེད། རྗེས་ལ་ཁོང་ཁྲོ་སྐྱེ་འོང་དུས་སྐབས་ལ་ཨ་ནི་ལས་ཀ་འདྲ་མི་འདྲ་དེ་བྱེད་ཡོང་གི་ཡོད་རེད་ད་ཟེར་ནས་བསམ་བློ་བཏང་དུས་གང་ཟག་དང་དེའི་རྒྱུད་ལ་ཡོད་པའི་ཉོན་མོངས་ལོགས་ཀ་ཕྱེ་འོང་དུས་སྐབས་ལ། དཔེར་ན་ད་ངས་སྨྱོན་པའི་གང་ཟག་དང་སྨྱོན་པའི་རྒྱུད་ལ་ཡོད་པའི་སྨྱོན་པ་ཆགས་ཡག་གི་དེ་གཉིས་ལོགས་ཀ་ཕྱེ་འོང་དུས་སྨྱོན་པ་ལ་ཁོང་ཁྲོ་མི་སྐྱེ་བ་ནང་བཞིན་ཁོ་ལ་ཁོང་ཁྲོ་སྐྱེ་ཡ་ཕར་བཞག་སྙིང་རྗེ་སྐྱེ་ཡ་ཅིག་ཡོང་གི་ཡོད་རེད་ཟེར། ད་དེ་གོ་བདེ་པོ། 是不容易对他升起嗔恨呢，而是说什么啊，因为他疯了那样子才会做出这个行为一样的时候呢？那纵使我们现在是没有疯，可是我们被什么逼疯呢？是被什么烦恼而去逼疯，或被他人 好像没疯吧？ 啊，应该说好像没疯嘛，这样子，不知道啦，这样大家可能好像是没疯啦，这样子。那这个来讲的时候呢，那很多人我们升起的时候呢，是被什么被烦恼所逼疯的一样啊。 对。 那烦恼所逼疯的是什么？什么烦恼所逼疯呢？是被这个嗔恨呢而去逼疯的。嗔恨逼疯。 དགོས་སོང་། གང་ཟག་དེ་ལ་བཅག་རྒྱུ་ཡོད་མ་རེད། གང་ཟག་དེའི་རྒྱུད་ལ་ཡོད་པའི་ཉོན་མོངས་དེ་ལ་བཅག་དགོས། དེ་བཅག་ན་འགྲིག་གི་རེད། དེ་ཁྱོད་རང་གི་དགྲ་རེད། རེད་བ། དེ་ལ་མ་དགའ་བ་བྱས་ན་འགྲིག་གི་རེད། ད་དེ་ཡིན་ན་ད་དེ་ག་འདྲ་ཅིག་ཁ་དེ་ག་འདྲ་བཅག་དགོས་རེད། ཁོ་མེད་པ་ག་འདྲ་བཟོ་དགོས་རེད་ཟེར་ན། ཨ་ནི་ཁོ་ལ་གནོད་པ་ཅིག་བྱས་ན། ཉོན་མོངས་དེ་མེད་པ་བཟོ་གི་མ་རེད་བ། ཤུགས་ཆེ་རུ་འགྲོ་གི་རེད་གསུངས་པ་རེད་སློབ་དཔོན་ཞི་བ་ལྷ་གིས། ད་ཁོ་ལ་ཁ་གཏད་ཡག་ཤོས་བཅག་ཡག་གི་ཐབས་ཤེས་དེ་ག་རེ་ཡོད་རེད་ཉོན་མོངས་དེ་ལ། དཔེར་ན་ང་མི་གཅིག་གིས་སོ་སོར་གཅིག་གཞུས་པ་ཡིན་ན། ལན་གཅིག་སློག་པ་ཡིན་ན་དེ་ཁོ་ལ་ཁ་གཏད་རེག་གི་མ་རེད། ཁྱོད་རང་གི་དགྲ་ངོ་མ་དེ་ལག་པ་དེ་མ་རེད། གང་ཟག་དེ་མ་རེད། དེའི་རྒྱུད་ལ་ཡོད་པའི་ཉོན་མོངས་དེ་རེད། ཉོན་མོངས་དེ་ལ་ཁྱོད་རང་ཁ་གཏད་བཅག་ན་འགྲིག་གི་རེད། གང་ཟག་ཕ་རོལ་པོའི་རྒྱུད་པའི་ཉོན་མོངས་དེ་ལ་ཁྱོད་རང་ཁ་གཏད་བཅག་ན་འགྲིག་གི་རེད། ཁ་གཏད་བཅག་སྟངས་དེ་ཚུར་གཅིག་གཞུས་པ་ཡིན་ན་ཕར་སྣེ་ལེན་གཅིག་སློག་པ་ཡིན་ན། དེ་གིས་ཕར་ཕྱོགས་ཀྱི་རྒྱུད་ལ་ཡོད་པའི་ཉོན་མོངས་དེ་མེད་པ་བཟོ་གི་རེད། བཟོ་གི་མ། དེ་ལ་ཉོན་མོངས་དེ་ལ་ཁོང་ཁྲོ་དེ་ལ་རོགས་པ་བཟོ་གི་ཡོད་རེད་ད། རོགས་པ་ག་འདྲ་བཟོ་གི་རེད་ཟེར་ན། མེ་གི་ཁ་ལ་སྣུམ་བླུགས་སོང་ན་མེ་ལ་རོགས་པ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་མེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ད། མེ་གི་ཁ་ལ་ཆུ་གཅིག་བླུགས་སོང་ན་མེ་ལ་གནོད་པ་བྱེད་ཀྱི་ཡོད་རེད་བ། ཁོ་ཡར་ཤུགས་ཆེར་འགྲོ་མཁན་དེ་མར་བཅག་བཞག་ན་གནོད་པ་བྱེད་ཀྱི་ཡོད་རེད་མ་གཏོགས་ཤུགས་ཆེར་འགྲོ་མཁན་དེ་ཡར་ཤུགས་ཆེར་དེ་ལས་ཀྱང་ཤུགས་ཆེར་བཏང་བཞག་ན་ཁོ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ང་ཚོ་སྣེ་ལེན་སྣེ་བིན་བྱས་པ་ཡིན་ན། ཁྱོད་རང་གནོད་པ་བྱེད་མཁན་ངོ་མ་དེ་ལ་ཕན་བཏགས་ཡོད་རེད་མ་གཏོགས་གནོད་ཀྱི་ཡོད་མ་རེད་ཟེར་ད། ག་ཟེར་ན་ཁྱོད་རང་གནོད་པ་བྱེད་མཁན་ངོ་མ་དེ་རྩ་བའི་གི་ཁོང་ཁྲོ་དེ་ཆགས་བསྡད་ཡོད་རེད། དེ་ཤུགས་ཆེར་བཏང་དུས་ཁོ་ལ་གནོད་པ་བྱེད་དགོས་རེད། ཁོ་ལ་ཕན་བཏགས་དགོས་རེད། ང་ཚོ་འདི་བསམ་བློ་འདི་འཁོར་ཐུབ་ཀྱི་མ་རེད་བ། ད་ག་འདྲ་བྱེད་དགོས་རེད་ཟེར་དུས་སྐབས་ལ་ཁོ་སྣེ་ལེན་སྣེ་བིན་མ་བྱེད། རེད་བ། བཟོད་པ་སྒོམ་ཕར། ད་དགོངས་དག་ཞུ་མ་ཐུབ་ན་ཡང་། བཀྲ་ཤིས་བདེ་ལེགས་ནས་ཟེར་ནས་ད། ཨ་ནི་ཁོ་ཡང་མི་གཅིག་ཡིན་དུས་སྐབས་ལ་པ་རུ་གཅིག་ལ་མར་ཨ་ནི། ཁོ་ཁོང་ཁྲོ་དེ་མར་འཇགས་འགྲོ་ཡ་བྱེད་ཡོད་རེད། དེ་འདྲ་ཅིག་བྱས་པ་ཡིན་ན་ཁྱོད་རང་གི་ཕ་གིའི་གནོད་པ་བྱེད་ས་གི་དགྲ་བོ་ངོ་མ་དེ་ལ་གདོང་ལེན་བྱེད་ཐུབ་ཡོད་རེད་ཟེར་ནས་ད། 或至少那个嗔恨可以熄灭的是什么呢？就在这边是修忍辱的，这个对的。 ད་དཔེར་ན་ངས་ཁྱོད་རང་མངགས་ནས་ཁྱོད་རང་ལ་དཀའ་ངལ་བཟོས་སོང་ན། དེ་ཧ་གོ་སོང་ན་ཕ་གི་དཀའ་ངལ་བཟོ་མཁན་དེ་གིས་སུ་ལ་གཙོ་བོ་རླུང་ལངས་གི་རེད། ང་ལ་རླུང་ལངས་གི་རེད་མ་གཏོགས་ཅིག་གི་མངགས་ས་དེ་རླུང་ལངས། མངགས་ས་དེ་ཁག་ཡོད་མ་རེད། ཁོས་མངགས་འོང་རྒྱུ་ཞིག་རེད་ཟེར་གི་ར། དེ་ནང་བཞིན་ང་ཚོ་ཉོན་མོངས་ཀྱིས་ག་རེ་མངགས་ཡོད་རེད་ཟེར་ན་གང་ཟག་དེ་མངགས་ཡོད་རེད། དེ་གི་ལག་པ་དེ་མངགས་ཡོད་རེད། ཨ་ནི་གཡུག་དགོས་ར། ཟེར་དུས་སྐབས་ལ་ང་ཚོ་ལག་པ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ། གང་ཟག་གཞུ་མཁན་ངོ་མ་དེ་ལག་པ་དེ་ཁོང་ཁྲོ་ཁྱོན་ནས་ཟ་མ་ར། ནང་ལོགས་ཉོན་མོངས་དེ་ལ་ཡང་ཁོང་ཁྲོ་གས་ཟ་གི་མི་འདུག་ཨ། བ་ས་ལ་ལ་མི་དེ་ལ་ཟ་གི་འདུག་ཨ། དེ་རྒྱུ་མཚན་ཅི་ཡང་ཡོད་མ་རེད། དངོས་གནས་བྱས་ན། ཉོན་མོངས་དེ་གིས་ཁོ་མི་དེ་བཏང་ནས་གཞུ་འོང་རྒྱུ་ཞིག་ར། ད་ཁྱེད་རང་དཀའ་ངལ་བཟོ་དགོས་ན་དེ་རྒྱུད་ལ་ཡོད་པའི་ཉོན་མོངས་དེ་ལ་བཟོ་དགོས་རེད་མ་གཏོགས་གང་ཟག་དེ་ལ་བཟོ་དགོས་པའི་རྒྱུ་མཚན་མི་འདུག་ངས་ཁོ་མངགས་ནས་ཁོས་ཀྱིས་ཁྱོད་ལ་གནོད་པ་བྱས་སོང་ན། ཨ་ནི་ཁྱོད་ཀྱིས་དེའི་གནས་ཚུལ་དེ་མཐོང་སོང་ན་སུ་ལ་ཁོང་ཁྲོ་ཟ་གི་རེད། དང་པོ་མངགས་མཁན་དེ་སྡུག་ཅག་ཡིན་དྲན་གི་རེད་མ་གཏོགས་སྙིང་རྗེ་ཁོ་ད་བེད་སྤྱོད་བཏང་གི་རེད་བསམ་བློ་འཁོར་གི་རེད་བ། དེ་འདྲ་པོ་རེད་ཟེར་ད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ང་ཚོ་ད་དེ་ཕྱི་ཕྱོགས་སྐད་ཆ་མ་རེད། བྱང་ཆུབ་སེམས་ཀྱི་སྐད་ཆ་ད་ཕར་བཞག་ད་ཕར་སྤང་གི་ཕར་སྤང་གི། ཉིན་རེའི་འཚོ་བའི་ནང་ལ་བསམ་བློ་བཏང་ན་ཧ་གོ་གི་རེད། ང་དཔེ་དེ་མི་གཞན་པ་ལས་ལྷག་པ་ཅིག་ཡོད་ཟེར་བསམ་བློ་དེ་ཡོད་ན། ཨ་ནི་དེའི་ཐོག་ནས་མི་གཞན་པ་ལ་མཐོང་ཆུང་ཡོད་དེའི་ཐོག་ནས་ཡོང་གི་རེད། ཁྱད་གསོད་ཡོད་དེའི་ཐོག་ནས་ཡོང་གི་རེད། ང་རྒྱལ་ཡོད་དེའི་ཐོག་ནས་ཡོང་གི་རེད། ཐ་ན་གཞན་ལ་སྣང་ཆུང་བལྟས་སྟངས་ནས་བཟོས་ཏེ་སྡུག་པ་ཞིག་བསྟན་གི་རེད། ཧ་གོ་སོང་ཨ། ཨ་ནི་མི་ཕར་ཕྱོགས་དེ་མི་རེད། དུད་འགྲོ་མ་རེད་བ། དུད་འགྲོ་འདྲ་བོ་ཅིག་ནི་སྙིང་རྗེ་ག་རེ་འདྲ་ཅིག་མཐོ་ཚད་བཏང་བཞག་ན་ཁྱེར་ནས་བསྡད་གི་རེད་བ། མི་ཕར་ཕྱོགས་དེ་མི་ཡིན་ས་ནི་ཁྱོད་ཀྱི་བྱ་བ་སྤྱོད་པ་རྣམ་འགྱུར་ཚང་མ་མཐོང་གི་རེད་བ། མཐོང་སོང་ན་ད་ཁོ་ལ་དགའ་པོ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཁོ་ལ་ཐག་ཉེ་པོ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཁོ་དང་འགྲོ་གི་རེད་འགྲོ་གི་མ་རེད། འགྲོ་གི་མ་རེད་བ། དེ་མ་འགྲོ་ན། ང་ཚོ་མི་རེད་བ། མི་ཡིན་དུས་སྐབས་ལ་མི་ཡི་སྤྱི་ཚོགས་དེ་ལ་འཚོ་ནས་བསྡད་དགོས་རེད་བ། བསྡད་དགོས་དུས་སྐབས་ལ་ཕར་ཚུར་དཔེ་མཐུན་པོ་དང་ཡག་པོ་བྱས་ནས་བསྡད་དགོས་རེད་མ་གཏོགས་མི་མཐུན་པ་བྱས་ནས་གནས་ཐུབ་ཀྱི་མ་རེད་བ། དེ་ནི་དེའི་ཐོག་ནས་དཀའ་ངལ་ག་ཚོད་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་ནི་སོ་སོ་དམན་ས་འཛིན་པ་ཡིན་ན་བསམ་བློ་དེ་ཏོག་ཙམ་ཅིག་དམན་ས་ཅིག་ཡོད་པ་ཡིན་ན། ཕར་རྣམ་པ་དེ་ཁོ་རང་ཉམ་ཆུང་གི་རྣམ་པ་དེ་སླེབས་ཡོང་གི་འདུག་ཨ། མི་ཉམ་ཆུང་གི་རྣམ་པ་དེ་སླེབས་དུས་སྐབས་ལ་སུ་ཡིན་ན་ཡང་འདི་མཐོང་བདེ་པོ་འདུག་ཨ། དཔེ་འདི་དགའ་པོ་བྱེད་ཀྱི་འདུག་ཨ། འདི་རེད། ད་དེ་རྡོག་རྡོག་དེ་དེ་རེད་ད། ད་དེ་ཡག་པོ་ཅིག་ལབ་དགོས་རེད་ད། ང་རྒྱལ་ཟེར་མཁན་དེ་གལ་སྲིད་ཡོད་པ་ཡིན་ན། ག་རེ་ཆགས་ཀྱི་རེད་ཟེར་དུས་སྐབས་ལ། ཁྱོད་རང་གིས་མི་གཞན་པའི་ས་ནས་ཚུར་འཇལ་དགོས་ཡག་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཨ་མཆོག་བཀབ་པ་ནང་བཞིན་ཁྱོད་ནི་གོ་ཐུབ་ཀྱི་མ་རེད། དང་ལེན་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ང་ཁོ་ལས་ལྷག་པ་ཡིན་ཟེར་བསམ་བློ་དེ་འཁོར་ཚར་ནས་ཁོས་ག་རེ་བཤད་ན་ཡང་སྣང་འགྲོ་གི་མ་རེད། དཔེར་ན་ངས་དཔེ་ཅིག་བཞག་ན་ཁྱོད་ཚོ་སྐད་ཆ་བཤད་ན། དཔེར་ན་ང་རྒྱལ་ཡོད་མཁན་གྱི་མི་གཅིག་དང་སྐད་ཆ་བཤད་ད། ང་རྒྱལ་ཡོད་མཁན་མི་གཅིག་དང་སྐད་ཆ་བཤད་པ་ཡིན་ན། ངས་མི་བཟང་པོ་གང་ཅི་ཅིག་ཁོ་ལ་སྐད་འགྲེལ་བཤད་རྒྱག་པ་ཡིན། འདི་མི་དེ་ཡག་པོ་ཡོད་རེད་ད་ཟེར་ན་ཁོས་ལན་ག་རེ་སློག་གི་རེད། ཅི་ཅི་ཅི་སྡུག་ཅག་ཡོད་རེད་ད། འདི་མི་དེ་ཡག་པོ་ཡོད་རེད་ད་ཟེར་ལབ་ན་མ་རེད། འདི་ཤུགས་ནས་ཡང་གཞན་པ་ཅིག་སྡུག་ཅག་ཡོད་རེད་ད། དེ་ཟེར་དུས་སྐབས་ལ། སོ་སོ་ལ་ང་རྒྱལ་ཡོད་དུས་སྐབས་ལ་གཞན་པ་དེ་ཡག་ག་མཐོང་ཐུབ་ཀྱི་མ་རེད། མཐོང་མི་ཐུབ་དུས་ཙང་ནི་གཞན་གྱི་ས་ནས་ཚུར་ལེན་དགོས་ཡག་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཨ་མཆོག་བཀབ་པ་ནང་བཞིན་སྣང་འགྲོ་བ་རེད། གྱོང་དེ་སུ་ལ་རག་དེ་རེད། སོ་སོ་ལ་རག་དེ་རེད། དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་ནི་ངས་འདི་འགྲེལ་བཤད་རྒྱུན་རིང་པོ་རྒྱག་དགོས་དེ་ག་རེ་ཟེར་ན། བློ་སྦྱོང་ཚིག་བརྒྱད་ཟེར་ཡ་དེ་ཉིན་རེའི་འཚོ་བ་ལ་ཕར་རྒྱག་རྒྱུ་རེད་ད། དེ་ཡིན་དུས་རྣམ་པ་ཚོ་དེ་ཉན་ཚར་བའི་རྗེས་ལ་ག་རེ་ཡོད་རེད་ཟེར་ན། སོ་སོ་ཉིན་རེའི་འཚོ་བའི་ནང་ལ་དེ་འདྲའི་འདུག་མི་འདུག་བསམ་བློ་བཏང་དགོས་ད། མང་ཉིན་ནས་བསམ་བློ་བཏང་དགོས་ད། དེ་ན་ང་ཡི་ཚུལ་དེ་ཡོད་རེད་ད། བསམ་བློ་བཏང་དགོས་ད། དེ་བསམ་བློ་བཏང་བྱས་ཨ་ནི་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན། ཨ་ནི་སོ་སོ་མི་གང་འདྲ་ཞིག་བྱེད་དགོས་ས་རེད། དེ་བསམ་བློ་བཏང་དགོས་དེ་དཔེ། 前面讲的那么高深、那么高深的这些等等的这个动机或者内心的行为的时候呢，现在第七阶的时候是要付诸于实践、实际的这个行为的时刻来临了。 དེ་དགོས་ས་རེད། 我想起了一个很笑的一个，也是我们那个西藏啊，有一个茶馆里面，这是真的发生的事情啊，这是前两天说的。有一个僧人，还有坐在这里就是喝茶，旁边就是有一个居士，不是僧人的那个，有几个，然后有一个乞丐，然后来到那个僧人身边，然后给一个东西，给一个东西，哎，他不注意啊，自己喝茶，然后旁边的那个居士说什么？哎，乞丐，来来来来来，我这里来。他们是那个讲布施的，不是给布施的，给布施的就是我们。来来来，我也给。